རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནི་མཆོད་རྟེན་གྱི་ལེ་ཚན་ལྔ་པ་ཡང་ན་ལེ་ཚན་མཐའ་མ། མཆོད་རྟེན་གྱི་ཆ་ཚད་དང་དེ་གི་མཚོན་དོན་སྐོར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་སྤྱིར་བཏང་གི་ད་མཆོད་རྟེན་ཐམས་ཅད་ཀྱང་སངས་རྒྱས་ཀྱི་མདོ་རྒྱུད་རྣམས་ལ་ཁུངས་གཏུགས་ནས་བཞེངས་པའི་རྒྱུ་མཚན་གྱིས་རྩ་བའི་ཆ་ནས་ཁྱད་པར་ཆེན་པོ་ཞེ་དྲག་མེད་པ་རེད། ཡིན་ན་ཡང་ད་ཡུལ་དང་དུས་དང་གནས་སྐབས་དང་ད་གང་ཟག་སོ་སོའི་གི་རྩལ་འདོན་བྱེད་སྟངས་དང་དེ་ནང་བཞིན་གྱི་ད་བཟོ་བོ་རྣམས་ཀྱི་དབྱིབས་སྟོན་སྟངས་ཀྱི་ཐོག་ནས་ད་ཕྲ་སྦོམ་དང་རིང་ཐུང་གི་ཁྱད་པར་དེ་འདྲ་བྱུང་གི་ཡོད་པ་རེད། ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ཡང་ད་བསྟན་པ་སྔ་དར་གྱི་དུས་སུ་ད་མཆོད་རྟེན་མང་པོ་བྱུང་ཡོད་པ་དང་། དེ་ནང་བཞིན་གྱི་བསྟན་པ་ཕྱི་དར་གྱི་དུས་སུ་ཡང་རིམ་པ་བཞིན་དུ་མཆོད་རྟེན་མང་པོ་བྱུང་ཡོད་པ་རེད། ཡིན་ན་ཡང་ད་ཕྱིས་སུ་བུ་སྟོན་རིན་ཆེན་གྲུབ་ཞུས་ནས་མི་འདུག་བུ་སྟོན་ཐམས་ཅད་མཁྱེན་པའི་གནས་སྐབས་སུ་ད་ཁོང་གིས་ད་སངས་རྒྱས་ཀྱི་བཀའ་སྤྱི་དང་ལྷག་པར་དུ་ད་གཙུག་ཏོར་དྲི་མེད་དང་འོད་ཟེར་དྲི་མེད་ཀྱི་རྒྱུད་ལ་ཁུངས་གཏུགས་པའི་ཐོག་ནས་མཆོད་རྟེན་གྱི་ཆ་ཚད་ཅིག་གཏན་འབེབས་གནང་སོང་བ་རེད། དེ་ནས་བཟུང་སྟེ་ད་བོད་གངས་ཅན་ལྗོངས་ལ་བཞེངས་པའི་མཆོད་རྟེན་ཐམས་ཅད་ཀྱི་ཆ་ཚད་དེ་རྩ་བ་འདྲ་བོ་ཞུས་ནས་མི་འདུག་གཙོ་བོ་འདྲ་བོ་དེ་ད་གཙུག་ཏོར་དྲི་མེད་ཀྱི་གཞུང་ལ་ཁུངས་གཏུགས་ནས་བཞེངས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་འདི་ནས་མཆོད་རྟེན་གྱི་ཆ་ཚད་དང་དེ་གི་མཚོན་དོན་ཡང་ད་གཙུག་ཏོར་དྲི་མེད་ཀྱི་རྒྱུད་དང་མཐུན་པའི་སྒོ་ནས་ཨ་ནི་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ད་འདི་ནས་ད་མཆོད་རྟེན་གྱི་ཆ་ཚད་ཞུས་ནས་མི་འདུག་མཆོད་རྟེན་གྱི་བརྡ་ཆད་དང་འདི་སོ་སོའི་གི་ད་མཚོན་དོན་ག་རེ་ཡིན་པའི་སྐོར་ཞུས་པ་ཡིན་ན། སྤྱིར་བཏང་གི་ད་མཆོད་རྟེན་གྱི་ཆ་ཚད་ད་འདིའི་སྐོར་ལ་ང་ཚོས་གི་ད་ཤེས་བྱ་ཀུན་ཁྱབ་རེད། འདི་ནང་བཞིན་གྱི་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་མཆོད་རྟེན་གྱི་དབྱེ་བ་རེད། འདི་ནང་བཞིན་བུ་སྟོན་ཁོ་རང་གིས་མཛད་པའི་གི་ད་མཆོད་རྟེན་གྱི་ཆ་ཚད་སྐོར་ལ་དེ་འདྲའི་སླེབས་བསྡད་དགོས་པ་རེད། དེ་ཚོ་ཐམས་ཅད་ཀྱང་བསྡུས་ནས་ད་གོ་བདེ་པོའི་སྒོ་ནས་ཞུས་པ་ཡིན་ན། སྤྱིར་བཏང་གི་མཆོད་རྟེན་ཁོ་རང་གི་ད་དབྱིབས་མང་པོ་ཅིག་ཡོད་བསྡད་དགོས་ར། ད་འདི་ཁོ་རང་གི་བརྡ་ཆད་ག་རེ་ག་རེ་རེད། དེ་ལ་མིང་ག་རེ་འབོད་དགོས་རེད། མཚན་ག་རེ་འབོད་དགོས་རེད། འདི་ཞུས་པ་ཡིན་ན། དེ་ལ་དང་པོ་ང་ཚོ་གི་མཆོད་རྟེན་ང་ཚོ་མཇལ་ཡོང་ཙམ་པ་མཆོད་རྟེན་དེ་ལ་འོག་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་བང་རིམ་ཅིག་ཡོད་བསྡད་རེད། དང་པོ་བང་རིམ་འདི་ལ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། གདན་གྱི་ས་འཛིན་གསུང་གི་ཡོད་རེད། ད་འདི་སྒང་ལ་ད་རིམ་པ་གསུམ་འདྲ་བོ་ཅིག་ཡོད་རེད། འདི་ལ་ག་རེ་གསུང་གི་ཡོད་རེད་ཞུས་ན། ཐེམ་སྐས་གསུམ་གསུང་གི་ཡོད་རེད། ད་ཐེམ་སྐས་གསུམ་གྱི་སྒང་འདི་ལ་ག་རེ་ཡོད་ཞུས་པ་ཡིན་ན། ཏོག་ཙམ་བང་རིམ་གྲུ་བཞི་ཆེན་པོ་འདྲ་བོ་ཅིག་ཡོད་རེད། འདི་ལ་ག་རེ་གསུང་གི་ཡོད་རེད་ཞུས་ན། ཐིག་གདན་སེང་ཁྲི་ལབ་ནས་གསུང་གི་ཡོད་རེད། སེང་ཁྲི་གི་སྒང་ལ་ག་རེ་ཡོད་ཞུས་པ་ཡིན་ན། ད་ཡང་རིམ་པ་གསུམ་འདྲ་བོ་ཅིག་ཡོད་རེད། རིམ་པ་གཉིས་དེ་ཆུང་ཆུང་དང་གཅིག་དེ་ཆེན་པོ་འདྲ་བོ་ཅིག་ཡོད་རེད། དེ་ལ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། པད་ཆུང་དང་གཟུངས་ས་དང་པད་ཆེན་དེ་ནི་གསུང་གི་ཡོད་རེད། འོ་དེ་རེད། ད་སྤྱི་ཡོངས་ནས་འདི་ཚང་མ་ལ་ག་རེ་གསུང་གི་ཡོད་རེད་ཞུས་ན། སེང་ཁྲི་ཟེར་ནས་དེ་འདྲ་ཞུ་གི་ཡོད་རེད། ད་འདི་གི་སྒང་ལ་ང་ཚོ་མཆོད་རྟེན་དངོས་དེ་འདི་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་སྒང་ལ་ག་རེ་རེད་ཞུས་པ་ཡིན་ན། རྨང་བརྒལ་ཟེར་ནས་ར། རྨང་བརྒལ་བ་ཟེར་ནས་བང་རིམ་ཆུང་ཆུང་ཅིག་ཡོད་རེད། ད་འདི་སྒང་ལ་ནི་གྲུ་བཞི་ནི་ག་རེ་ཟེར་དགོས་རེད། བང་རིམ་བཞི་དེ་འདྲ་ཡོད་བསྡད་དགོས་རེད་བ། བང་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས། འོ་འདི་རེད། བང་རིམ་བཞི། ད་འདི་སྒང་ལ་ག་རེ་ཡོད་རེད་ཞུས་ན། པདྨ་འཁོར་ལོ། འཁོར་ལོ་པདྨ་འདབ་བརྒྱད་ཞུས་ནས་མི་འདུག་པདྨ་འཁོར་ལོ་ལབ་ན་མི་འདུག་ད་འདི་འདྲ་ཅིག་ཡོད་བསྡད་དགོས་རེད། འདི་ལ་ག་རེ་གསུང་དགོས་ལབ་ན། བུམ་པ་གི་གདན་གསུང་དགོས་རེད། བུམ་པ་གདན་གྱི་སྒང་ལ་ག་རེ་ཡོད་ཞུས་པ་ཡིན་ན། བུམ་པ། ང་ཚོ་རྡོག་རྡོག་འདྲ་བོ་ཅིག་མཇལ་ཡ་ཞིག་འདུག་བ། འོ་འདི་ལ་བུམ་པ་གསུང་དགོས། ད་བུམ་པ་གི་སྒང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་གྲལ་གདན་ཡོད་རེད། ད་འདི་སྒང་ལ་གཙོ་བོ་གྲལ་བཞག་དགོས་རེད། གྲལ་འདི་ལ་གྲལ་གྱི་གདན་དང་། ཨ་ནི་གྲལ་མགུལ་དང་། ཨ་ནི་གྲལ་དངོས་དེ་འདྲ་སླེབས་དགོས་རེད། ད་གྲལ་གྱི་སྒང་ལ་ག་རེ་སླེབས་དགོས་རེད་ཞུས་པ་ཡིན་ན། གྲལ་གྱི་སྒང་འདི་ལ་ཨ་ནི་འདུག་སྟེགས་སླེབས་དགོས་རེད། ད་འདུག་སྟེགས་ལབ་ན་མི་འདུག་འདུག་གདན་འདི་སླེབས་དགོས་རེད། ད་འདུག་བརྩེགས་ཡག་གི་ད་གདན་འདྲ་བོ་ཅིག་ཆགས་བསྡད་དགོས་རེད། ད་འདུག་གདན་འདི་སླེབས་ཚར་ད་འདི་ནང་ལོགས་འདི་ལ་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་སྲོག་ཤིང་བཙུགས་དགོས་རེད་བ། ད་སྲོག་ཤིང་ཅིག་སླེབས་དགོས་རེད། ད་འདི་གི་ཕྱི་ལོགས་ང་རང་ཚོ་ག་རེ་བརྩི་དགོས་རེད་ཞུས་པ་ཡིན་ན། དེ་ནི་སྒང་ལ་རིམ་པ་བཞིན་དུ་ད་གདུགས་13་ཞུས་ནས་མི་འདུག་ཆོས་འཁོར་13་ལབ་ན་མི་འདུག་འཁོར་ལོ་13་དེ་རིམ་པ་བཞིན་དུ་དེ་འདྲ་བརྩི་དགོས་རེད། དེ་ལ་ག་རེ་ཞུ་དགོས་ཟེར་ན། འཁོར་ལོ་13་གསུང་དགོས་རེད། དེ་ལ་ཡང་ད་ཕྱི་གི་ཆ་དང་ནང་གི་ཆ་དེ་ལ་དེ་མིང་ཁ་ཁ་ཅིག་ཡོད་རེད། ཕྱི་དེ་ལ་ག་རེ་གསུང་དགོས་རེད་ཞུས་པ་ཡིན་ན། ང་ཚོ་སེར་པོ་མཐོང་བསྡད་ཡ་དེ་ལ་ཕོ་འཁོར་གསུང་དགོས་རེད། ནང་ལོགས་ད་ནང་ལོགས་དམར་པོ་ཡོད་རེད། ཚོན་དམར་པོ་བྱུགས་བཞག་པ་དེ་ལ་ག་རེ་ལབ་ན་མོ་འཁོར་གསུང་དགོས་རེད། ཨ་ནི་ཆོས་འཁོར་ག་རེ་ཟེར་དགོས་རེད། འདི་ཆོས་འཁོར་རེད་བ། 13་དེ་ལ་ཆོས་འཁོར་13་བྱས། ད་ཆོས་འཁོར་13་གྱི་སྒང་དེ་ལ་ག་རེ་ཡོད་ཞུས་པ་ཡིན་ན། ཆར་ཁེབས་ཡོད་དེ་དགོས་རེད། ཆར་ཁེབས་རེད་བ། ཆར་ཁེབས་བྱས། འདི་སྒང་དེ་ལ་ང་ཚོ་ག་རེ་ཡོད་ཞུས་ན། རིགས་ལྔ་ཡོད་རེད། ད་ང་ཚོ་ཡིན་ན་སྤྱིར་བཏང་གི་ད་ལྷ་དེ་ཚོའི་གི་ཨ་ནི་དབུ་ལ་རིགས་ལྔ་བཏགས་དགོས། འདི་ནང་བཞིན་གྱི་དེ་ལ་རིགས་ལྔ་ཡོད་དེ་དགོས། ད་རིགས་ལྔ་དེ་ལ་ཡང་ད་ང་ཚོ་གི་རྒྱལ་བ་རིགས་ལྔ་བྱས་ན་དེ་ལ་ཡབ་ཡུམ་ཡོད་དེ་དགོས་རེད། ཨ་ནི་རིགས་ལྔ་ཡབ་ཡུམ་དེ་10་ཐམ་པ་ཆགས་དགོས་རེད། དེ་ཙམ་པར་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་མུཾ་ལཾ་མཾ་པཾ་ཏཾ་ཟེར་བྱས་ནས་གང་ལྟར་ཀྱང་འདི་སྒང་འདི་གི་ག་རེ་མཚོན་དགོས་རེད་ཟེར་ན། རིགས་ལྔ་ཡབ་ཡུམ་10་མཚོན་དགོས། ད་འདི་རིགས་ལྔ་ཡབ་ཡུམ་10་བྱས། འདི་གི་སྒང་འདི་ལ་ག་རེ་ཡོད་ཞུས་པ་ཡིན་ན། ཟླ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། ཉི་མ་བྱས། ཨ་ནི་ཏོག། ད་དེ་འདྲ་བྱས་ནས་འབོད་དགོས་རེད་བྱས་ནས་དེ་འདྲ་ཞུ་དགོས་རེད། ད་འདི་གིས་ག་རེ་མཚོན་དགོས་རེད། ད་འདི་སོ་སོ་གིས་ད་བརྡ་ཆད་ངས་ད་ལྟ་ཞུས་པ་ནང་བཞིན་རེད། ད་འདི་གིས་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། སྤྱིར་བཏང་གི་ད་འོག་ནས་གོང་དུ་ཞུས་པ་ནང་བཞིན་གྱི་བ་ལ་གདན་གྱི་ས་མཚན་རེད། ཐེམ་སྐས་གསུམ་རེད། ཨ་ནི་སེང་ཁྲི་རེད། དཔེ་ཆུང་རེད། ཨ་ནི་གཟུངས་ས་དཔེ་ཆེན་འདི་ཐམས་ཅད་ལ་སེང་ཁྲི་གསུང་དགོས་རེད་བ། གོང་དུ་ཞུས་པ་ནང་བཞིན་སེང་ཁྲི་རེད། སེང་ཁྲི་དེ་སྤྱིར་བཏང་གི་དེ་ལ་ད་ག་རེ་ཟེར་དགོས། འདི་ག་རེ་མཚོན་དགོས་རེད་བྱས་ན་དམིགས་བསལ་གྱི་ཡོད་མ་རེད། ག་རེ་བྱས་ནས་ཞུས་པ་ཡིན་ན། འདི་སྤྱིར་བཏང་གི་སངས་རྒྱས་ཀྱི་ད་མཆོད་རྟེན་གྱི་རྣམ་གཞག་གསུངས་པའི་གནས་སྐབས་སུ། མཆོད་རྟེན་བཞེངས་ལུགས་གསུངས་པའི་སྐབས་སུ་རྨང་དགེ་བ་དེ་ནས་གསུང་གི་ཡོད་རེད་མ་གཏོགས་འདི་བ་ནས་གསུང་གི་ཡོད་མ་རེད། འདི་ང་ཚོ་མཆོད་རྟེན་འདི་ཡ་ཆེ་བསྟོད་ཀྱི་བྱས་ནས་ད་ཡ་གཙང་ས་ཅིག་ལ་བཞག་པའི་སྒོ་ནས་སེང་ཁྲི་བྱས་ནས་གང་ལ་གོང་དུ་བཀུར་བ་འདྲ་བོ་ཅིག་ཆགས་བསྡད་དགོས། དེ་ཡིན་ཙམ་པ་ལ་འགོ་བཙུགས་ས་དེ་གཙོ་བོ་ག་བ་ནས་འགོ་བཙུགས་དགོས་རེད་ཞུས་པ་ཡིན་ན། རྨང་དགེ་བ་དེ་ནས་འགོ་བཙུགས་དགོས་རེད། དེ་ཡིན་ཙམ་པ་ལ་ད་བང་རིམ་བཞི་གི་བར་ལ་ཡོད་པའི་གི་གདན་ཆུང་ཆུང་ཅིག་ཡོད་རེད། འོ་འདི་ལ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། རྨང་དགེ་བ་གསུང་གི་ཡོད་རེད། ད་འདི་གི་རྨང་དགེ་ཞུས་ན་མི་འདུག་རྨང་གཞི་རེད་བ། འདི་རྨང་གཞི་འདི་གི་ག་རེ་མཚོན་དགོས་ལབ་ན། དགེ་བ་བཅུ་མཚོན་གྱི་ཡོད་རེད་གསུང་གི་ཡོད། ད་དགེ་བ་བཅུ། ད་འདི་སྒང་ལ་བང་རིམ་བཞི་ཡོད་དེ་དགོས་རེད་བ། བང་རིམ་དང་པོ་གཉིས་པ་གསུམ་པ་བཞི་པ། ད་འདི་བང་རིམ་དང་པོ་གཉིས་པ་གསུམ་པ་བཞི་པ་འདི་ག་རེ་མཚོན་དགོས་ཟེར་ན། དྲན་པ་མཉམ་པར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ་མཚོན་དགོས་རེད། ད་བང་རིམ་བཞི་གི་སྒང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། བུམ་གདན་ཡོད་རེད་བ། བུམ་གདན། བུམ་གདན་ལབ་ན་བུམ་པ་གི་གདན། བུམ་པ་བཞག་ས་གི་གདན། ད་དྲན་པ་མཉམ་པར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ་བཞི། འདི་བུམ་གདན་འདི་གི་སྟོབས་ལྔ་མཚོན་དགོས། སྟོབས་ལྔ། ད་འདི་གི་སྒང་ལ་ག་རེ་ཡོད་ཟེར་ན། བུམ་པ་ཡོད་རེད། བུམ་པ་འདི་གི་བྱང་ཆུབ་ཡན་ལག་བདུན་མཚོན་དགོས་རེད་གསུང་དགོས། བྱང་ཆུབ་ཡན་ལག་ད་འདི་སྒང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། བྲེ་ཡོད་ར། ང་ཚོ་བྲེ་གདན། ད་བྲེ་དགུ་ལབ་ན་མི་འདུག་གཙོ་བོ་སྤྱིར་བཏང་གི་ཨ་ནི་བྲེ་ཡོད་རེད། བྲེ་འདི་གི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། འཕགས་ལམ་ཡན་ལག་བརྒྱད་མཚོན་དགོས་རེད་ཞེས་འདི་ནི་གསུང་དགོས་རེད། ད་འདི་ནང་ལོགས་ལ་ད་འདི་ག་རེ་གསུང་དགོས་རེད། ང་ཚོ་གི་བུམ་པ་བཞག་བུམ་པ་སྒང་ལ་འདི་བྲེ་བཞག་བྲེ་སྒང་ལ་ཨ་ནི་ག་རེ་བཞག་དགོས་རེད། ཨ་ནི་གདུགས་གདན་དང་ཨ་ནི་ང་ཚོ་གི་སྲོག་ཤིང་བཙུགས་དགོས་རེད་ཞུས་ཡིན་པ། ད་སྲོག་ཤིང་འདི་གི་ག་རེ་མཚོན་དགོས་རེད་ཞུས་ན། ཤེས་པ་བཅུ་མཚོན་དགོས་རེད་གསུངས་པ་རེད། ད་འདི་སྒང་ལ་ག་རེ་ཡོད་རེད། ད་སྲོག་ཤིང་འདི་ནང་ལོགས་ཡོད་རེད། ད་ཕྱི་ལོགས་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ཕྱི་ལོགས་དེ་ལ་ང་ཚོ་གི་ཆོས་འཁོར་ཡོད་ར། ཆོས་འཁོར་13། ད་ཆོས་འཁོར་13་འདི་གི་ག་རེ་མཚོན་དགོས་རེད། ད་ཆོས་འཁོར་13་ཞུས་ན་མི་འདུག་དེ་ལ་ཕོ་འཁོར་མོ་འཁོར་ཡང་གསུང་དགོས་རེད། གཙོ་བོ་ཆོས་འཁོར་13་རེད། ཆོས་འཁོར་13་འདི་གི་སྟོབས་བཅུ་དང་ད་དྲན་པ་ཉེ་བར་བཞག་པ་གསུམ་མཚོན་གྱི་ཡོད་རེད་གསུངས་པ་རེད། རེད་བ། ད་ཆོས་འཁོར་13། ད་འདི་སྒང་ལ་ཆར་ཁེབས་ཡོད་དེ་དགོས་རེད། ཆར་ཁེབས། ད་རིགས་ལྔ་དང་ཡང་ད་ཆ་ཚང་བསྡོམས་ནས་འདི་ག་རེ་གསུང་དགོས་ཟེར་ན། ཆར་ཁེབས་གསུང་དགོས། ད་ཆར་ཁེབས་འདི་གི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ཆར་ཁེབས་འདི་གི་ད་ཐུགས་རྗེ་ཆེན་པོ་ཞུས་ནས་མི་འདུག་སྙིང་རྗེ་ཆེན་པོ་མཚོན་དགོས་རེད་ཟེར་བ། སྙིང་རྗེ་ཆེན་པོའི་སྒོ་ནས་ད་འདི་འདྲའི་ཅིག་ཁྱབ་བསྡད་པ་འདྲ་བོ་ཅིག་འདི་མཚོན་དགོས། ད་འདི་སྒང་ལ་ད་ཉི་མ་ཟླ་བ་ཏོག་ད་འདི་གི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། འདི་གི་ཆོས་སྐུ་མཚོན་དགོས་རེད་ཟེར། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདི་ཡན་ཆད་གོང་དུ་ཞུས་བཞག་པ་འདི་ལ་ག་རེ་ཞུ་དགོས་རེད། སྤྱིར་བཏང་གི་ད་མཆོད་རྟེན་ཁོ་རང་ལ་ད་ཐ་སྙད་ཐུན་མོང་མ་ཡིན་པ་ག་རེ་ཡོད་པ། མཚན་ཐུན་མོང་མ་ཡིན་པ་ག་རེ་ཡོད་པ་དང་། ད་འདི་གི་མཚོན་དོན་ག་རེ་ཡིན་པ་དེ་ད་ཞུས་གྲུབ་པ་འདྲ་བོ་ཞིག་ཡིན། དེ་མ་ཟད་པའི་ང་ཚོས་ཀྱི་ད་མཆོད་རྟེན་ང་ཚོ་མཇལ་ཡིན་ཙམ་པ་ལ་མཆོད་རྟེན་འདི་ཚོ་གི་བྲེ། ད་བུམ་པ་སྒང་ལ་གྲུ་བཞི་འདྲ་བོ་ཅིག་འདུག་འདི་ལ་བྲེ་གསུང་གི་ཡོད་རེད་ཞུས་པ། འདི་ལ་ད་འདི་འདྲའི་བྱས་ནས་སྤྱན་འདི་འདྲའི་བཟོས་བསྡད་པ་འདི་ཡོད་རེད། ད་འདི་བཟོས་ཙམ་པ་འདི་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ད་མཆོད་རྟེན་ཁོ་རང་ལ་ནི་ག་རེ་ཟེར་དགོས་རེད། ཆོས་སྐུ་ཁོ་རང་ཅིག་བཞུགས་བསྡད་པའི་རྣམ་པ། ཆོས་སྐུ་ཁོ་རང་ཅིག་གིས་མཚོན་དགོས་པའི་རྣམ་པ་ཅིག་སྟོན་དགོས་རེད། དེ་ཡིན་ཙམ་པ་ལ་བྲེ་ཡོད་ས་དེ་ད་བཅོམ་ལྡན་འདས་ཀྱི་ཆོས་སྐུ་གི་མཚན་ག་རེ་ཟེར་དགོས་རེད། སྤྱན་ཡོད་པ་འདྲ་བོ་ཅིག་ཨ་ནི་དེ་ནས་རིམ་པ་བཞིན་དུ་བུམ་པ་དེ་སྟོན་པ་གི་སྐུ་ལུས་བྱས། ཨ་ནི་དེ་འདྲའི་བྱས་ནས་ཨ་ནི་མར་བང་རིམ་བཞི་དེ་ཚོ་དེ་མར་བཞུགས་བསྡད་པའི་རྣམ་པ་འདྲ་བོ་ཅིག་ཨ་ནི་འདི་མ་ཟད་པའི་ད་ཆོས་འཁོར་13་ནས་གོང་ནས་གོང་དུ་འདི་ག་རེ་ཆགས་དགོས་རེད་ཞུས་པ་ཡིན་ན། འདི་ཡན་ཆད་ཐམས་ཅད་ཀྱང་ད་བཅོམ་ལྡན་འདས་ཀྱི་གཙུག་ཏོར། འོ་ད་འདི་མཚོན་དགོས་རེད་ཞེས། དེ་ཡིན་ཙམ་པ་ལ་ད་འདི་ནས་ངས་ད་མཆོད་རྟེན་གྱི་ཕྱག་འཚལ་དང་འདི་གི་མཚོན་དོན་རེད། འདི་ནས་བཞིན་གྱི་མཆོད་རྟེན་ཁོ་རང་ལ་ཡང་ད་ཆོས་སྐུ་གི་བཞུགས་བསྡད་པ་འདི་འདྲ་གི་ད་མཚོན་དགོས་རེད་ཞེས་ནས་ཞུ་ཡ་འདི་འདྲ་ཅིག་ཡིན། དེ་ཡིན་དུས་ད་མཆོད་རྟེན་འདི་ལ་ནི་ང་ཚོ་གི་ཆོས་སྐུ་མཚོན་གྱི་ཡོད་རེད་ཞུ་ཡ་དེ་ཡང་དེ་འདྲ་ཅིག་ཆགས་བསྡད་དགོས་རེད། ད་གོང་དུ་ཞུས་བཞག་པའི་གི་ད་མཆོད་རྟེན་གྱི་ཁྱད་ཆོས་དེ་ཚོ། མཚན་དོན་དེ་ཚོ་ནང་ལ་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། འདི་ནང་བཞིན་གྱི་ཤེས་པ་བཅུ་རེད། འདི་ནང་བཞིན་གྱི་སྟོབས་བཅུ་དང་དྲན་པ་ཉེ་བར་བཞག་པ་གསུམ་རེད། འདི་ནང་བཞིན་གྱི་ད་ཐུགས་རྗེ་ཆེན་པོ་རེད། ད་དེ་ཚོ་ཐམས་ཅད་ཀྱང་ད་ཆོས་སྐུ་གི་ཡོན་ཏན་ཆགས་དགོས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་གི་མཆོད་རྟེན་འདི་གིས་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། ཆོས་སྐུ་མཚོན་དགོས་རེད། དེ་ཡིན་ཙམ་པ་ལ་ང་ཚོ་གི་སྐུ་གསུང་ཐུགས་ཀྱི་རྟེན་ངོས་འཛིན་བྱེད་པའི་སྐབས་སུ་ཡང་ད་ཐུགས་ཀྱི་རྟེན་འདི་ད་ཆོས་སྐུ་རེད། ཆོས་སྐུ་མཚོན་བྱེད་འདི་ད་མཆོད་རྟེན་བཞེངས་ཀྱི་ཡོད་རེད་ཞེས། དེ་ཡིན་དུས་དེ་རིང་འདི་ནས་ད་མཆོད་རྟེན་གྱི་ཕྱག་འཚལ་དང་མཚོན་དོན་དང་ད་འདི་སྐོར་ལ་ད་ཞུ་གྲུབ་པ་འདྲ་བོ་ཅིག་ཡིན། དེ་དང་མཉམ་དུ་ད་མཆོད་རྟེན་གྱི་རྣམ་གཞག་དེ་ཡང་ད་མདོ་ཙམ་ཅིག་ཞུ་གྲུབ་པ་འདྲ་བོ་ཅིག་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། འདི་ནང་བཞིན་གྱི་ད་འདི་ལས་ཀྱང་ད་ཞིབ་ཅིང་ཕྲ་བ་ད་གཟིགས་འདོད་ཡོད་པ་ཡིན་ན། ཨ་ནི་གོང་དུ་ནི་ཞུས་བཞག་པའི་གི་ད་ གཙུག་ཏོར་དྲི་མེད་ཀྱི་རྒྱུད་རེད། འདི་ནང་བཞིན་གྱི་ད་ཤེས་བྱ་ཀུན་ཁྱབ་རེད། འདི་ནང་བཞིན་གྱི་ད་རྒྱལ་དབང་ལྔ་པ་ཆེན་པོ་གི་ཡོངས་འཛིན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མཆོད་རྟེན་ཆེན་པོ་འཛམ་གླིང་རྒྱན་གཅིག་གི་དཀར་ཆག་རེད། འདི་ཚོ་ནང་ལ་གཟིགས་གནང་པ་ཡིན་ན་རྣམ་པ་ཚོས་ཀྱིས་ནི་རྒྱས་ཤིང་རྒྱས་པ་ཅིག་མཇལ་ཐུབ་ཀྱི་རེད་ཞུ་ཡ་ཡིན། འདི་ཡིན་དུས་དེ་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་ཚོ་བརྙན་ཐུང་གཞན་ཞིག་གི་ནང་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།